ཨ་ནི་ཚང་མར་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་ལྟ་ད་དེ་དེང་སང་ལྟད་མོ་གསར་བ་ཞིག་ཐོན་ཡོད་རེད། 2023་གི་སྤྱི་ཟླ་12་པའི་ནང་ལོགས་ལ་ད་དེ་ད་ལྟ་སྦྲང་སྐྱིད་ལབ་ཡ་ལྟད་མོ་ཅིག་འོ་དེ་ལྟད་མོ་དེའི་སྐོར་ལ་ད་ཏོག་ཙམ་ཞིག་རོབ་ཙམ་བཤད་རོགས་བྱེད་ལབ་སོང་། འོ་ད་ལྟད་མོ་དེ་སྐོར་ལ་རོབ་ཙམ་བཤད་པ་ཡིན་ན། ད་སྤྱིར་བཏང་དེ་ལྟད་མོ་དེ་སྐད་གྲགས་ཆེན་པོ་འགྲོ་ཡོད་རེད། ཨ་ནི་ད་ལྟ་འོ་དེ་ཐོག་ལ་ད་ཅིག་ངོ་སྤྲོད་བྱས་རོགས་རེད། དེ་གི་ཅིག་སྒྲུང་འདྲ་བོ་དང་ལྟད་མོ་གི་འགྲོ་སྟངས་དེ་ག་འདྲ་ག་འདྲ་ཡིན་མིན་དང་དེ་གི་སྐོར་ལ་ད་ཅིག་རྒྱ་གར་ནང་ལོགས་ད་ཕྱི་རྒྱལ་དེ་བ་ལ་ད་དཔེ་མ་སྲིད་ཀྱི་མང་པོ་ཞེ་པོ་ཅིག་ད་དེ་གི་ཐོག་ལ་ངོ་སྤྲོད་དང་། འགྲེལ་བཤད་འདུག་སེ་རི་བིའུ་ལབ་ར་འོང་འདུག་སེ་བྱས་ཡོད་རེད། ད་བོད་པའི་ནང་ལ་ཕལ་ཆེར་ཞེ་དྲག་མེད་དེ་ཉེ་འདྲ་བོ་ཅིག་ཡིན་ས་རེད། དེ་ཡིན་དུས་ཙམ་པས་དེ་གི་ཐོག་ལ་མདོར་བསྡུས་འདྲ་བོ་ཅིག་བཤད་རོགས་བྱེད་ལབ་སོང་། ད་དེ་བཤད་དེ་གནད་འགག་འདྲ་བོ་དེ་ག་རེ་ཟེར་བ་ཡིན་ན། དེ་ལྟད་མོ་དེ་ལ་སྒྲུང་ཟེར་བ་རེད། ནང་དོན་དེ་ད་གནད་འགག་ཆེན་པོ་ཞེ་པོ་ཆགས་བསྡད་ཡོད་རེད། དེ་ཡིན་དུས་ཙམ་པས་ད་རེས་ང་རང་ཡིན་པ་ཡིན་ན་འདུག་སེ་བཤད་རོགས་བྱེད་ལབ་ནང་བཞིན། ཨ་ནི་འདི་བཤད་ཡ་གི་འདོད་པ་འདྲ་བོ་བྱུང་སོང་། ད་ལྟད་མོ་འདི་གི་ནང་དོན་འདྲ་བོ་དེ་གཙོ་བོ་འདྲ་བོ་དེ་ག་རེ་ཆགས་ཀྱི་ཡོད་རེད་ལབ་ན། ལྟད་མོ་ཁོ་རང་མིང་དེ་ཆགས་བསྡད་ཡོད་རེད། སྦྲང་སྐྱིད་ལབ་ཡ་དེ་རེད་བ། ད་བྱས་ཙང་སྦྲང་སྐྱིད་ལབ་ཡ་དེ་སྤྱིར་བཏང་སྤྱིའི་ཆ་ནས་དེ་ཐ་སྙད་དེ་ད་ཡོངས་གྲགས་ཀྱི་རྒྱལ་སྤྱིའི་ནང་ལ་ཡོངས་གྲགས་ཀྱི་ད་ཐ་སྙད་འདྲ་བོ་ཅིག་ཆགས་བསྡད་འདུག་སྤྱི་ཡོངས་ཀྱི་དེ་བྱས་པ་ཡིན་ན་དང་པོ་དེ་དར་ས་འདྲ་བོ་དེ་ཕལ་ཆེར་འདྲ་བོ་དེ་སྐད་དེ་ཅིག་པན་ཇབ་ཀྱི་རྒྱ་གར་གྱི་མངའ་སྡེ་པན་ཇབ་ཡོད་རེད། འདི་གི་ནང་ལོགས་ནས་འདུག་སེ་བྱས་ནས་ཨ་ནི་འདུག་པ་དར་ནས་ཨ་ནི་འདུག་ད་ཅིག་རྒྱལ་སྤྱིའི་གི་རང་བཞིན་གྱི་ངོ་བོ་ཡིན་དེ་ཉིད་ཀྱི་ད་ཅིག་ཐ་སྙད་འདྲ་བོ་ཅིག་དེ་འདྲའི་འདྲ་བོ་ཅིག་ཆགས་ཡིན་ས་རེད། སྦྲང་སྐྱིད་ལབ་དེ། ད་སྦྲང་སྐྱིད་ལབ་དེ་དོན་དག་གཙོ་བོ་འདྲ་བོ་དེ་ག་རེ་ལབ་དགོས་རེད་ཟེར་ན། ཨ་ནི་Donkey Flight ལབ་ཀྱི་འདུག་འགའ་ཤས་ཀྱིས། ཡང་འགའ་ཤས་ཀྱིས་Donkey Road ལབ་ཀྱི་འདུག་ད་གང་ལྟར་མ་ལྟར་དོན་དག་རྡོག་རྡོག་ཅིག་ག་རེ་ཡིན་ན་མ་ཡིན་ན། ད་དོན་དག་འདི་ང་རང་ཚོ་བོད་པའི་ནང་ལ་བསམ་བློ་བཏང་བ་ཡིན་ན། མར་བཤད་བཞག་པ་ཡིན་ན། ད་ང་ཚོ་བུང་ལམ་ལབ་དེ་རེད་ཤག་བོང་གུ་གི་ལམ་ཅིག་ཡོད་རེད། ད་གནའ་སྔ་མོ་ཡིན་ན་ང་ཚོ་ཅིག་རྒྱ་ལམ་དེ་ཚོ་མེད་ས་གི་ས་ཆ། ས་ཆ་ད་ཅིག་དཔེ་ཆ་བཞག་ན་ཁང་པ་རི་དང་དེ་འདྲའི་སྒང་ལ་ཁང་པ། ཨ་ནི་ཅིག་མཐོ་པོ་འདྲ་བོ་དང་དེ་འདྲའི་སྒང་ལ་ཁང་པ་བཀལ་ཡོང་དུས་ཙམ་པས་ད་བོང་གུ་སྒང་ལ་ཨ་ནི་ས་རྡོ་དེ་གི་བཀལ་ནས་ཨ་ནི་བོང་གུ་སྒང་ལ་འཁྱེར་འགྲོ་གི་འདུག་དེ་འགྲོ་དུས་བོང་གུ་དེ་དཔེ་ངན་པ་འདུག་དེ་འདྲ་འགྲོ་དུས་ལམ་ཁ་ཕར་པོ་ལམ་ཁ་དཔེ་ཁྱོན་ནས་ནམ་རྒྱུན་གྱི་རྒྱ་ལམ་མ་ཡིན་ནས་ལམ་ཁ་བུ་སུ་དོག་པོ་དེ་འདྲའི་སྒང་ལ་ཨ་ནི་འདུག་སེ་བྱས་ནས་ཁོ་འཁྱེར་ནས་འགྲོ་ཐུབ་འདུག་དེ་ཡིན་དུས་བོང་ལམ་ཟེར་དེ་ཆགས་བསྡད་འདུག་བོང་གུ་གི་ལམ། འོ་འདི་ལ་ཡིན་དུས་ཙམ་པས་ད་ང་ད་མ་ད་ལམ་ཁ་ནམ་རྒྱུན་གྱི་སྤྱི་ཡོངས་ཀྱི་ལམ་ཁ་དེ་མ་ཡིན་པ་ལམ་ཁ་གཞན་པ་ད་ཅིག་མངོན་གསལ་དོད་པོ་མེད་མཁན་གྱི་ལམ་ཁ་དེ་འདྲ་ཅིག་གི་བརྒྱུད་ནས་ཨ་ནི་ཕར་འགྲོ་བསྡད་ཡ་གི་འགྲིམ་འགྲུལ་འདྲ་བོ་ཅིག་ལ་ཨ་ནི་སྦྲང་སྐྱིད་ལབ་འདུག་ཆགས་བསྡད་ཀྱི་འདུག་ད་ང་ཚོ་ཧི་མ་ཅལ་ཁུལ་རེད། དེ་ནང་བཞིན་བོད་དང་དེ་བ་ལ་ས་ཆ་མང་པོ་ཅིག་ལ་ད་འོ་བཞུགས་བསྡད་མཁན་ཚོ་ཡིན་པ་ན་ཧ་གོ་རེད། ད་བོད་པ་ནང་ལོགས་རེད་བ། ག་རེ་ཟེར་ན་ང་ཚོ་རི་དང་དེ་འདྲ་མཐོ་བོ་སྒང་ལ་ཁང་པ་རྒྱག་དུས་ཙམ་པས་ད་མོ་ཊ་དང་དེ་འདྲའི་གི་དེ་མེད་དུས་ཙམ་བོང་གུ་སྒང་ལ་ས་ཕག་དང་ཨ་ནི་རྡོ་དང་ཨ་ནི་སི་མེན་དང་དེ་ག་ཚང་མ་དེ་ནང་ལ་བླུགས་ནས་ཁོ་ཚོས་བོང་གུ་ལ་བཀལ་ནས་ཡར་འགྲོ་གི་ཡོད། ད་བོང་གུ་དེ་དེ་འདྲའི་སྒང་ལ་འགྲོ་དགོས་བྱུང་ན་ངན་པ་ཞིག་རེད་དོ། འོ་ད་གང་ལྟར་འདི་ལ་བོང་ལམ་ལབ་དེ་རེད། ད་གང་ལྟར་ང་ཚོ་དོན་དག་རྡོག་རྡོག་བཤད་པ་ཡིན་ན་སོ་སོའི་རྒྱལ་ཁབ་ཕྱི་ནང་ལ་ཅིག་འདི་ནས་བྱས་ནས་རྒྱལ་ཁབ་གཞན་པ་ཅིག་ལ་འགྲོ་དུས་ཙམ་པས་ཨ་ནི་ད་ཅིག་ཁྲིམས་མཐུན་གྱི་ཐོངས་མཆན་ཡིག་ཆ་ད་བི་ས་རོ་དེ་གའི་ཆ་ཚང་མེད་པའི་ཐོག་ནས་ཨ་ནི་ད་ཨི་ལི་གལ་ལབ་ཀྱི་འདུག་ཁྲིམས་འགལ་གྱི་ཐོག་ནས་ཟེར་ན་ཁྲིམས་དང་མི་མཐུན་པའི་ཐོག་ནས་ད་བྲོས་བྱོལ་ལ་འགྲོ་ནས་འདི་འདྲའི་འགྲོ་ཡ་གི་ད་བརྒྱུད་རིམ་ཅིག་གི་ལྟད་མོ་ཆགས་བསྡད་ཡོད་རེད། བྱས་ཙང་འདི་ཡིན་དུས་ཙམ་པས་ད་འདི་གི་ལྟད་མོ་འདི་ང་རང་ཚོ་སྤྱི་ཡོངས་ཀྱི་བོད་པ་ནང་ལ་ཧ་ཅང་གི་ལྟད་མོ་འདི་དང་འབྲེལ་བ་ཤུགས་ཆེན་པོ་ཆགས་ཀྱི་ཡོད་རེད། ལྷག་པར་དུ་ཨ་ནི་བོད་ནས་ཕེབས་བསྡད་མཁན་མང་པོ་ཅིག་ད་སྔ་མོ་མང་ཆེ་ཕེབས་བསྡད་མཁན་ཅིག་80་ནས་འགོ་སྟོད་ནས་ཕྱིན་མང་ཕེབས་བསྡད་མཁན་མང་ཆེ་འགྲོ་ཅིག་ད་ཁོ་སྦྲང་སྐྱིད་རང་ཆགས་བསྡད་ཡོད་རེད། སྦྲང་སྐྱིད་བརྒྱུད་ནས་སྦྲང་སྐྱིད་ཟེར་བ་རེད། ད་ང་ཚོ་བྲོས་བྱོལ་ཨ་ནི་བཙན་བྱོལ་ལ་སླེབས་བསྡད་ཡ་དེ་བརྒྱུད་རིམ་འདི་ཨ་ནི་སྦྲང་སྐྱིད་རང་ཆགས་བསྡད་ཡོད་རེད། བྱས་ཙང་ད་སྦྲང་སྐྱིད་ལབ་ཡ་དེ་ནང་ལ་ཁོ་ད་ལྟའི་གི་ལྟད་མོ་འདི་ད་དངོས་སུ་འབྲེལ་བསྡད་ཡོད་དེ་ག་རེ་ཆགས་ཀྱི་ཡོད་རེད་ཟེར་ན། རྒྱ་གར་གྱི་ཨ་ནི་མངའ་སྡེ་པན་ཇབ། ཨ་ནི་པན་ཇབ་ཀྱི་ནང་ལོགས་ལ་ཨ་ནི་ད་ཁོ་ག་རེ་ཆགས་ཀྱི་ཡོད་རེད་ཟེར་ན། མང་པོ་ཞེ་པོ་ཅིག་ད་ཁོ་འདི་ཆགས་བསྡད་ཀྱི་འདུག་ཕྱི་རྒྱལ་འགྲོ་ཡ་གི་ད་དང་དོད་ཤུགས་ཆེན་པོ་ཞེ་པོ་བྱས། སྤྱིར་བཏང་གི་ལྟད་མོ་འདི་བསྟན་ཡོང་དུས་ལྟད་མོ་འདི་མགོ་ཁོ་རང་ལ་སྤྱིར་བཏང་1962་བར་དུ་ལ་ཨ་ནི་བི་ས་ལབ་ཡ་དེ་དམིགས་བསལ་གྱི་ད་ཅིག་བཀག་འགོག་མེད་པ་བྱས་ནས་62་ཀྱི་ཐོག་ལ་ཨ་ནི་ཀོ་མོན་ཝེལ་ལབ་ནས་ད་དབྱིན་ཇི་གི་འོག་ལ་མངའ་ཁོངས་ལ་ཡོད་ཤོས་ཀྱི་རྒྱལ་ཁབ་50་ཙམ་གྲངས་ཅིག་ཡོད་རེད། ད་དེ་གའི་དེ་འོ་འདི་ཚོ་གི་ཚང་མ་ལ་ཨ་ནི་བཀག་འདུག་ད་དམིགས་བསལ་གྱི་འགྲོ་འོང་དེ་བཀག་ནས་ཨ་ནི་ག་རེ་བཟོས་རེད་ལབ་ན། ཨ་ནི་བི་ས་དགོས་ཡ་གི་འདྲ་བོ་ཅིག་བཟོས་འདུག་ལྷག་པར་དུ་ལོ་བརྒྱ་དང་ག་ཚད་ན་ད་ལྟད་མོ་ཁོ་རང་ན་བྲིས་བཞག་ད་དེ་ངས་གསལ་བོ་ཅིག་ཉན་མ་སོང་། ལོ་160་རེ་གྲངས་ཕྱིན་པ་ཡིན་དུས་སྔོན་ལ་སྤྱིར་བཏང་གི་ང་ཚོ་འཛམ་བུ་གླིང་ཕར་ཚུར་འགྲོ་དུས་ཙམ་པས་བི་ས་ལབ་དེ་གི་ཅིག་གང་དགོས་ཀྱི་མི་འདུག་ཕར་ཚུར་ག་པར་འགྲོ་བཞག་པ་ཡིན་ན་འགྲོ་ཆོག་ཆོག་ད་ར་སོ་སོ་གྲུ་གཟིངས་ད་མང་ཆེ་གྲུ་གཟིངས་བརྒྱུད་ལ་དེ་དུས་གནམ་གྲུ་ཞེ་དྲག་ཡོད་མ་རེད། གྲུ་གཟིངས་བརྒྱུད་ཡང་མིན་ན་ད་ཅིག་ས་འབྲེལ་དེ་ཚོ་ད་ཕ་ཨ་ནི་ད་ཅིག་ རྐང་ཐང་འགྲོ་མཁན་ཡོད་རེད། ཨ་ནི་རྟ་དང་རྔ་མོང་དང་ལ་སོགས་པ་དེ་འདྲས་ལ་ཞོན་པ་དེ་འདྲས་ལ་དེ་བྱས་ནས་འགྲོ་གི་ཡོད་རེད་བ། ད་རྒྱལ་ཁབ་ཕར་ཚུར་འགྲོ་དུས་དམིགས་བསལ་གྱི་བི་ཟ་ལབ་ཡ་འདྲ་བོ་ད་དེ་འདྲས་གང་ཡང་དགོས་ཀྱི་མི་འདུག་ད་ཡིན་ནའི་ཕྱིས་སུ་ཨ་ནི་ད་ཅིག་དམིགས་བསལ་གྱི་ད་དབྱིན་ཇི་གི་ལུང་པ་ལ་འགྲོ་ཡ་དེ་ལ་62་ཀྱི་ལོ་ནས་བྱས་ནས་དམ་དྲག་ཤུགས་ཆེན་པོ་བྱས་ཡོད་ས་རེད། ད་འདུག་བྱས་ནས་ཨ་ནི་ད་ད་ལྟ་བི་ཟ་ལབ་ཡ་དེ་དགོས་ཡ་ཆགས། ད་ད་ལྟ་ལྟད་མོ་ཁོ་རང་གི་བརྒྱུད་རིམ་ནང་ལ་བྱས་པ་ཡིན་ན་བི་ཟ་ལབ་ཡ་དེ་གཙོ་བོ་དེ་ཨ་ནི་མི་སྐྱོ་བོ་ཚོ་ལ་ཨ་ནི་ད་ཅིག་དམིགས་བསལ་གྱི་དམ་དྲག་བྱས་ཀྱི་གནད་དོན་ཆགས་བསྡད་ཡོད་རེད། ད་མི་རྒྱུ་ཆེན་པོ་དང་ཨ་ནི་ཅིག་སློབ་སྦྱོང་མཐོ་པོ་ཡོད་མཁན་དེ་ཚོ་ལ་ཡང་དམིགས་བསལ་གྱི་བི་ཟ་དེ་ཚོ་རག་དཀའ་ལས་ཁག་པོ་མེད་པ། ད་སྤྱིར་བཏང་གི་མི་དཀྱུས་མ་དེ་ཚོའི་རིགས་ལ་ཨ་ནི་བི་ཟ་ལབ་ཡ་དེ་རག་ཁག་པོ་ཡོད་པ་དང་། དེ་འདྲའི་གི་ཐོག་ལ་ཡིན་དུས་ཙམ་པས་ད་དེ་གི་ཐོག་ནས་ཡང་ཁོ་དཀའ་ངལ་དེ་སྤྱི་ཡོངས་ཀྱི་མི་སྤྱི་ལ་འཕྲད་པ་ཅིག་མ་ཡིན་པ། མི་སྐྱོ་བོ་དང་མི་གཅིག་དཀྱུས་མའི་རིགས་ལ་དཀའ་ངལ་འཕྲད་བསྡད་ཡིན་པ། དེ་ཚོའི་གི་ཐོག་ལ་ད་ཅིག་ཁོ་རང་གི་ཅིག་ལྟད་མོ་དེ་བརྒྱུད་ནས་ལེགས་ཆ་ཟེར་དགོས་རེད་པས། ད་འོ་ཅིག་བསམ་ཚུལ་འདྲ་བོ་ཅིག་ཕར་ཚུར་བཏོན་ཡོང་རྒྱུ་དེ་ལ་ཨ་ནི་ཡང་ཁོ་ཚོས་ཀྱི་ཅིག་བསམ་བློ་ཅིག་མ་བཏང་རང་བཏང་འདྲ་བོ་ཆགས་ཡོད། དེ་འདྲ་འདྲ་བོ་ཅིག་རེད་ཤག་ད་ལྟད་མོ་གི་འདི་ནང་ལ་ད་དུམ་མཚམས་གཉིས་ཆགས་ཀྱི་རེད་བ། ལྟད་མོ་ཚང་མ་ལ་རྒྱ་གར་ལྟད་མོ་དེ་བྱེད་དུས་ལྟད་མོ་འདི་གི་ཨ་ནི་བར་མཚམས་མ་བཞག་གི་སྔོན་དང་རྗེས་གཉིས་ཀྱི་ལྟད་མོ་ཁག་གཉིས་འདྲ་བོ་ཅིག་ད་དེ་བར་མཚམས་ཀྱི་སྔོན་གྱི་ལྟད་མོ་དེ་མང་ཆེ་འདྲ་བོ་ཅིག་ད་ཅིག་སྔོན་མ་གི་ད་ཁོ་རང་ཚོ་གི་ལོ་ཆུང་དུས་ཀྱི་ཨ་ནི་དང་པོ་ཨ་ནི་ཕར་ཌོང་ཀི་ཟེར་དེ་ད་གང་ལྟར་མ་ད་ཁྲིམས་དང་མི་མཐུན་པའི་ཐོག་ནས་ཨ་ནི་ཁོ་ཚོ་ཕར་འགྲོ་ཡ་གི་ད་ཅིག་འཆར་གཞི་དང་གྲ་སྒྲིག་བྱས་ག་འདྲ་ཅིག་ཐོག་ནས་བྱུང་ཡོད་མེད་དེ་གི་སྐོར་ལ་བྱས། གཉིས་པ་འདི་ནང་ལ་ད་གཙོ་བོ་དེ་ཌོང་ཀི་གི་འགྲོ་ནི་རེད་བ། འགྲོ་ཡ་གི་བརྒྱུད་རིམ་དེ་དང་ཨ་ནི་ཕྱིས་སུ་ཕ་གིར་སླེབས་ཚར་བའི་རྗེས་ལ་ཡང་རྗེས་ལ་ཚུར་ཡང་ཡོང་ཡ་གི་ཨ་ནི་ཅིག་བསམ་བློ་འཁོར་ཡ་ཅིག་ཡོད་རེད་བ། ད་འོ་འདི་འདྲའི་འདྲ་བོ་ཅིག་གི་ཐོག་ནས་ལྟད་མོ་འདི་རེད་ཤག་ད་ལྟད་མོ་དེ་བཟོ་མཁན་གྱི་ཌི་རེག་ཊར་ལབ་རོགས་ད་ཁོ་ན་ཇུས་འདོན་པ་ལབ་ནའི་འདྲ། ད་ལྟད་མོ་བཟོ་མཁན་དེ་ཁོ་རང་སྤྱིར་བཏང་གི་རྒྱ་གར་ནང་ལ་ལྟད་མོ་སྐད་གྲགས་ཆེན་པོ་ཞེ་པོ་བྱས། ཁོ་རང་གི་ལྟད་མོ་དེ་མང་ཆེ་ནང་ལ་ཨ་ནི་ཅིག་དམིགས་བསལ་གྱི་བསླབ་བྱ་དང་ཨ་ནི་ནང་དོན་ཕུན་སུམ་ཚོགས་པོ་སྤྱི་ཚོགས་ཀྱི་ད་ཅིག་དང་འབྲེལ་བའི་ཨ་ནི་ར་ད་ང་ཚོ་ལས་བསླབ་བྱ་དེ་འདྲའི་ཡོད་བསྡད་ཀྱི་འདྲ་བོ་ཅིག་འོ་འདི་དེ་འདྲའི་འདྲ་བོ་ཆགས་བསྡད་ཡོད་རེད། ལྟད་མོ་མང་ཆེ་འདྲ་བོ་ཅིག་འོ་དེ་རིང་ད་རིང་འདི་ལ་ཡང་ད་ག་རང་ཨ་ནི་འདུག་བྱས་ནས་ཨ་ནི་ད་གཙོ་བོ་དེ་ད་ལྟ་ཌོང་ཀི་ལབ་དེ་གི་ལྟད་མོ་དེ་ཆགས་བསྡད་ཡོད་རེད། ད་དེ་རྒྱ་གར་གྱི་ནང་ལོགས་ལ་ད་གིན་སྔོན་ལ་ཞུས་པ་ནང་བཞིན་ཨ་ནི་པན་ཇབ་དེ་ཨ་ནི་སྔོན་མ་ནས་འདུག་བྱས་ནས་འོ་ཁོ་འདུག་ཕྱི་རྒྱལ་འགྲོ་ཡ་གི་དང་འདོད་ཤུགས་ཆེན་པོ་ཡོད་པ་བྱས། ད་ཁོ་རང་ཚོའི་མི་ཚང་རེ་རེ་ནང་ལོགས་ལ་མི་རེ་རེ་ད་ཡིན་གཅིག་མིན་གཅིག་ཕར་བཏང་དགོས་ཀྱི་ཡོད་པ་འདྲ་བོ་ཅིག་ཡིན་གཅིག་མིན་གཅིག་ད་དེ་དགོས་ཡོད་པ་ཡིན་ན་ཁོ་རང་ཚོ་ངོམ་སོ་དགོས་ཡ་འདྲ་བོ་མི་ཚང་གི་གཟི་བརྗིད་འདྲ་བོ་ཅིག་བརྩི་ཡ་འདྲ་བོ་དང་། ཨ་ནི་ཕྱི་རྒྱལ་འགྲོ་ཚར་རྒྱུ་གི་ཁང་པ་དེ་ཚོ་ཁོ་རང་སྒང་ལ་ཨ་ནི་གནམ་གྲུ་འདྲ་བོ་དང་དེ་འདྲ་གི་སི་མེན་ཊི་གི་བཟོས་ནས་ཡི་སྒང་ལ་བཞག་བྱས། འོ་དེ་འདྲས་ཁོང་ཚོ་གི་ལྟད་མོ་ཁོ་རང་ཚོ་མི་ཚང་སོ་སོ་གི་དེ་འདྲས་གནམ་གྲུ་དང་ཕྱི་རྒྱལ་ཁོ་རང་གི་ཕ་གི་གི་ད་ཅིག་ཁ་ཤས་ཀྱི་ད་ལྟ་ཨ་རི་གི་རང་དབང་ལྷ་མོ་ཡོད་རེད་བ། Statue of Liberty དེ་འདྲའི་འདྲ་བོ་དང་དེ་འདྲ་འདྲ་མི་འདྲ་བཞག་ནས་ད་ཡི་སྒང་ལ་ཁོ་རང་ཚོ་གི་ད་གཞན་པ་ལ་ངོམ་ཡག་གི་དེ་འདྲ་ངོམ་སོ་དགོས་ཡག་གི་ཆེད་དུ་འདི་འདྲས་དངོས་སུ་བཞེངས་ཀྱི་ཡོད་འདུག་ཕ་གི་པན་ཇབ་ལ་དེ་འདྲ་མང་པོ་ཞེ་པོ་ཅིག་འདུག་དེ་དང་པོ་མི་གཞན་པ་ཚོ་དང་པོ་གཅིག་སླེབས་དུས་ཙམ་པས་ཕ་གི་གནམ་གྲུ་འདྲ་བོ་བཞེངས་འདི་བྱེད་དུས་ཙམ་པས་ག་རེ་ན་བསམ་འདྲ་བོ་དྲན་གྱི་རེད་དེ། ཕྱིས་སུ་དེ་རེད་མི་འདུག་ཁོང་ཚོ་གི་ད་འདི་ན་ནི་ཁོ་རང་ཚོ་ནང་གི་མི་གཅིག་ཕ་གི་ལ་ཕྱི་རྒྱལ་ཡོད་ཟེར་འདྲ་བོ་ཅིག་འགྲོ་ཚར་དུས་ཙམ་པས་འདི་གི་གཟི་བརྗིད་འདྲ་བོ་ཅིག་དང་ད་ཅིག་ངོམ་སོ་དགོས་ཡ་འདྲ་བོ་ཅིག་ནི་འོ་འདུག་བཞེངས་ཀྱི་ཡོད་རེད་དོ། འོ་ད་འདི་པན་ཇབ་ལ་འདི་ཤུགས་ཆེན་པོ་ཡོད་རེད་ལབ་དོ་དངོས་སུ་ཁོ་རང་། ད་དེ་ནས་ད་དེའི་རྗེས་ལ་ཨ་ནི་རྒྱ་གར་ནང་ལོགས་ལ་ད་མངའ་སྡེ་གུ་ཇི་རཱཏ། གུ་ཇི་རཱཏ་མངའ་སྡེ་བྱས། འདི་ནས་རྒྱ་གར་གྱི་མངའ་སྡེ་ད་དེང་སང་ཡིན་པ་ན་ཧ་རི་ཡ་ན་གི་མངའ་སྡེ་འདི་ནང་ལ་ད་འདི་གི་ཐོག་ལ་ཤུགས་ཆེན་པོ་ཅིག་ད་ཕར་ཕྱི་རྒྱལ་འགྲོ་ཡ་གི་དེ་འདྲས་གནས་སྟངས་ཤིག་ཆགས་བསྡད་ཀྱི་ཡོད་རེད། ད་འདི་རྒྱ་གར་ཙམ་མ་ཡིན་པ་བྱས་རྒྱ་གར་མངའ་སྡེ་གཞན་པ་ནང་ལ་མང་པོ་ཡོད་རེད་བ། ད་ཡིན་ནའི་ད་རྒྱ་གར་ཙམ་མ་ཡིན་པ་བྱས་ནས་ང་རང་ཚོ་བོད་པའི་ནང་ལ་ཚུར་ཆ་མཚོན་པ་ཡིན་ན་ཡང་ད་ག་ནང་བཞིན་གྱི་ད་ཅིག་མང་པོ་ཞེ་པོ་ཅིག་ད་འདུག་ཆགས་བསྡད་ཡོད་རེད། འདི་ནང་བཞིན་ག་ལབ་དགོས་རེད། ད་རྒྱ་གར་གྱི་ཁྱིམ་མཚེས་རྒྱལ་ཁབ་པ་ཀི་སི་ཐན་རེད། བང་ལ་དེ་ཤི་རེད། བལ་ཡུལ་རེད། སི་རི་ལང་ཀ་རེད། ད་ཅིག་གི་ཨེ་ཤི་ཡ་གི་ཏིས་རྒྱལ་ཁབ་ད་ཅིག་དཔལ་སྤྱི་ཚོགས་སྤྱི་ཡོངས་ཀྱི་སྤྱི་ཚོགས་ནང་ལ་ཏིས་དཀའ་ངལ་ཡོད་དེ་ཉིད་ཀྱི་འདི་ན་ཉིད་ད་ཕྱི་རྒྱལ་འགྲོ་ཡ་གི་ད་དེ་དཔེ་ཁོ་རང་ཚོ་གི་བསམ་བློའི་ནང་ལོགས་ད་ཕྱི་རྒྱལ་ལ་དེ་འགྲོ་བ་ཡིན་ན་དཔེ་དེ་ད་ཅིག་དཔལ་འབྱོར་འདྲ་བོ་དང་དེ་ག་ཚད་བཟོས་ནས་བཟོ་ཆོག་ཆོག་ཡིན་པ། ཨ་ནི་དཔེ་དེ་དངུལ་གྱི་ཆར་པ་བབས་ཀྱི་ཡོད་པ་འདྲ་བོ་དེ་འདྲའི་བསམ་བློ་ད་ཤུགས་ཆེན་པོ་ཅིག་ཡོད་པ་བྱས། ཨ་ནི་དེ་བྱས་ནས་ད་མང་པོ་ཅིག་གིས་ད་ཅིག་ཡོད་ཚད་ཚང་མ་ཕར་བློས་གཏོང་བྱས་ནས་རོ། ཨ་ནི་དེ་བྱས་དེ་ལ་ཨ་ནི་བྱེད་ཀྱི་ཡོད་པ་བྱས། ད་ཡིན་ནའི་དོན་དངོས་ཐོག་ལ་ག་འདྲས་བྱུང་མེད་ད་དེ་ནང་ལ་བསྟན་གྱི་ཡོད་རེད་བ། ལྟད་མོ་སྤྱིར་བཏང་གི་འདི་གི་ཐོག་ལ་ཨ་ནི་ཁོ་རང་གི་ད་ཅིག་སྒྲུང་འདྲ་བོ་དང་དེ་འདྲ་མང་པོ་བརྗོད་ས་རེད་དེ། ད་ད་རིང་འདི་ལྟད་མོ་ཁོ་རང་རང་གི་ལམ་ནས་མི་མང་པོ་ཅིག་ལ་ག་རེ་ཟེར་ན། ལྟད་མོ་རང་གི་ལམ་ནས་ཨ་ནི་མི་གློག་བརྙན་རང་གི་ད་ཅིག་ཐོག་ནས་མར་མི་ལ་བསྟན་ཡོང་དུས་ཙམ་པས་མི་མང་པོ་ཞིག་དོ་སྣང་དང་ཅིག་སྣང་བ་སྐྱིད་པོའི་ཐོག་ནས་ཨ་ནི་ཅིག་ལྟ་བ་བཞིན་དུ་ཨ་ནི་སློབ་སྦྱོང་ལེན་ཡ་ཡོད་པ་ཅིག་བཟོ་ཡ་དེ་ད་ཞེ་པོ་ཅིག་གི་ ཁོ་ཡང་སྒྱུ་རྩལ་དམིགས་བསལ་ཅན་ཞིག་བརྩི་གི་ཡོད་རེད་བ། དེ་ཡིན་དུས་འདི་འདྲའི་སྒྱུ་རྩལ་གྱི་ཐོག་ནས་བསྟན་ཡོང་དུས་ཙམ་པ་ད་མི་མང་པོ་ཞེ་པོ་ཅིག་རྨོངས་གཉིད་ལས་སད་པ་ཟེར་བ་རེད། མི་མང་པོ་ཞེ་པོ་ཅིག་ཕན་ཐོགས་ཆེན་པོ་བྱུང་ཡོད་རེད། སྤྱིར་བཏང་ང་ཚོ་ནམ་རྒྱུན་གྱི་ཅིག་ད་ཅིག་འདི་གི་དམིགས་སུ་བཀར་ནས་འདི་གི་ཐོག་ལ་ཨ་ནི་ཌོ་ཀུ་མེན་ཊ་རི་ལབ་དུས་ཙམ་པ་ད་དངོས་བྱུང་གི་ད་ཅིག་ཨ་ནི་བརྙན་འདི་འདྲ་བཟོས་པ་ཡིན་ན་ཡང་འདི་ལ་མི་ཚོས་ད་གམ་གྱི་དོ་སྣང་བྱེད་ཀྱི་མ་རེད་བ། མི་ཚོ་སྤྱི་ཡོངས་ཀྱི་ད་ད་རིང་འདི་ལ་སྤྱི་ཡོངས་ཀྱི་དོ་སྣང་ཤུགས་ཆེན་པོ་ཅིག་སླེབས་ཡ། འོ་འདི་གི་ཕན་ཐོགས་ཆེན་པོ་བྱུང་ཡོད་རེད་བསམ་གྱི་འདུག་ང་རང་ཚོ་ད་གིན་གོང་ལ་ཞུས་པ་ནང་བཞིན་ད་ང་རང་ཚོ་བོད་པ་ནང་ལ་ཡིན་པ་ཡིན་ན་ཅིག་བོད་ནས་ཚུར་རྒྱ་གར་སླེབས་དུས་ད་ག་རང་ཌོང་ཀི་གི་འདུག་སེ་བྱས་ནས་སླེབས་ཡོད་རེད། ག་རེ་ཟེར་ན་ད་ཨ་ནི་ད་ཕྱིས་སུ་རྒྱ་གར་བཙན་བྱོལ་ནང་ལ་འབྱོར་ཚར་ནས་བཙན་བྱོལ་ནང་ནས་ཡང་མང་པོ་ཞེ་པོ་ཅིག་ཕར་ཕྱི་རྒྱལ་འགྲོ་ཡ་དེ་ཚོ་འགྲོ་ཡོད་རེད། དེ་ཚོ་ལས་ཡང་འདི་ནང་བཞིན་གྱི་ད་ཌོང་ཀི་ལབ་དེ་དངོས་བྱུང་གི་ཡིན་པ་དེ་མང་པོ་ཅིག་ད་ང་རང་གྲོགས་པོ་ཕྱི་རྒྱལ་ལ་ཡོད་མཁན་ཁོང་ཚོ་མང་པོ་ཅིག་གིས་དེ་འདྲ་བཤད་ཡོང་གི་འདུག་དེ་དངོས་ཡོད་གནས་ཚུལ་དེ་འདྲ་མང་པོ་ལ་དེ་འདྲ་ཅིག་བྱུང་ཡོད་ས་རེད། ཟླ་བ་མང་པོ་ཅིག་དེ་ཉིད་ཕར་མ་སླེབས་ནས་ཕ་གི་མཐའ་མ་ཕ་གི་སླེབས་དུས་ཙམ་པས་ཨ་ནི་འདི་གི་བརྒྱུད་རིམ་འདི་ད་ལྟའི་ལྟད་མོ་འདི་ནང་དུ་ཡོད་པ་ནང་བཞིན་ཅིག་གི་བརྒྱུད་རིམ་བྱུང་ཡོད་རེད། བྱས་ཙང་འདི་ཡིན་དུས་ཙམ་པས་ད་ང་ཚོ་ལྟད་མོ་འདི་གི་ད་གལ་ཆེ་ཤོས་དེ་ག་རེ་ཟེར་ན་ལྟད་མོ་ག་རེ་ལྟ་བ་ཡིན་ན་འདི་གི་ནང་ནས་ཨ་ནི་སློབ་སྦྱོང་ཟེར་བ་རེད། ཁོའི་ནང་སྤྲད་བཞག་རྒྱུ་གི་ད་ཅིག་ཁོ་གི་བསླབ་བྱ་འདི་ཚོ་ང་ཚོ་གི་ཤེས་དགོས་ཡ་དང་ལེན་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཆགས་བསྡད་ཡོད་རེད་བ། འོ་འདི་ཡིན་དུས་ཙམ་པས་ད་རིང་གི་འདི་བརྒྱུད་ནས་སློབ་ཚན་གྱི་བསླབ་བྱ་འདྲ་བོ་གལ་ཆེ་ཤོས་དེ་ག་རེ་ཆགས་ཀྱི་ཡོད་རེད་ཟེར་བ་ཡིན་ན། ར། ད་ང་ཚོ་ག་འདྲ་ཅིག་གིས་ད་དེ་མང་པོ་ཞེ་པོ་ཅིག་གིས་ད་མི་འདུག་ཕྱི་རྒྱལ་འགྲོ་བའི་ཐབས་ཤེས་བྱེད་དགོས་རེད། ཐབས་ཤེས་བྱེད་དུས་ཙམ་པ་ད་སོ་སོ་གིས་ངེས་པར་དུ་གཟབ་གཟབ་བྱེད་དགོས་པའི་གནས་ཚུལ་མང་པོ་ཞེ་པོ་ཅིག་དེ་ནང་ལ་བསྟན་ཡོང་གི་འདུག་དཔེ་ཆ་བཞག་ན་ད་དང་པོ་ཕྱི་རྒྱལ་ལྟ་མཁན་ལབ་མཁན་མིའི་ནང་ལོགས་ནས་ད་ཅིག་ཕ་རོཌ་ལབ་ཀྱི་རེད་བ། ཕ་རོཌ་ལབ་དུས་ཙམ་པ་ད་མགོ་སྐོར་བཏང་བསྡད་མཁན་དེ་འདྲའི་མགོ་སྐོར་བསླུ་བྲིད་བྱེད་བསྡད་མཁན་མང་པོ་ཞེ་པོ་ཅིག་བྱས་ནས་ཁོ་ཚོ་དང་པོ་དེ་བ་ལ་ཁོ་ཚོ་གི་དངུལ་དང་དེ་འདྲ་མང་པོ་ཞེ་པོ་ཅིག་ཁོ་ཚོ་གི་ཁ་བསླུས་ཤོར་འགྲོ་གི་འདུག་མི་ལ་ཤོར་འགྲོ་གི་འདུག་ཁོ་ཚོ་མགོ་སྐོར་བཏང་ནས། འོ་དེ་ཚོ་ལ་དོ་སྣང་བྱེད་དགོས་ཡ། དེ་ནས་ད་ཅིག་དངོས་སུ་ཌོང་ཀི་ལབ་དེ་འགྲོ་བ་ཡིན་ན་ཡང་ད་འདི་གི་ཐོག་ལ་དཀའ་ངལ་ག་ཚོད་ཅིག་ཡོད་པ་རེད་བ། ཉེན་ཁ་ག་ཚོད་ཅིག་ཡོད་པ་དེ་ག་ཚང་མ་དང་པོ་ནས་འཆར་གཞི་དང་བསམ་བློ་ནང་གྲ་སྒྲིག་ཡོད་པའི་ཐོག་ནས་འདི་བྱེད་དགོས་འདུག་ད་ང་ཚོ་ཕྱི་རྒྱལ་འགྲོ་ཡ་རེད་ལ་དངུལ་རྡོག་རྡོག་ཆེན་པོ་ཅིག་ཕར་སྤྲད་ནས་ཨ་ནི་འགྲོ། ད་ཕ་གི་ནང་སླེབས་དུས་ཙམ་པས་ཨ་ནི་དཀའ་ངལ་ག་ཚོད་ཅིག་ཡོད་པ་དེ་ག་དེ་དང་པོ་ཧ་གོ་གི་མ་རེད་བ། རེད་བ། ཉེན་ཁ་ག་ཚོད་ཅིག་ཡོད་པ། དེ་ཚོ་ཚང་མ་ད་དཀའ་ངལ་དང་ཉེན་ཁ་འདི་ག་དེ་ཧ་གོ་བ་ཡིན་ན་སོ་སོ་སྔོན་ནས་གྲ་སྒྲིག་ཡོད་ན་ཨ་ནི་བསམ་བློའི་གྲ་སྒྲིག་དང་གྲ་སྒྲིག་ཚང་མ་ཅིག་ཡོད་པ་ཡིན་ན་ཁོ་ཡང་སོ་སོ་ལ་སྲུང་སྐྱོབ་བྱས་ལ་ཁྱད་པར་ཞེ་པོ་འགྲོ་གི་རེད་བ། ད་དང་པོ་ནས་དེ་འདྲ་མ་ཡིན་པ་བཞིན་པ་ཅིག་བོད་ལས་ཆོག་ཆོག་རེ་ཅིག་པ་འགྲོ་དེ་འདྲའི་བསམ་བློ་ཐོག་ལ་འགྲོ་ལམ་ཁ་ལ་འགྲོ་དུས་ཙམ་པ་དཔེ་དཀའ་ངལ་ཞེ་པོ་ཅིག་འཕྲད། ཐ་ན་སྲོག་ཡན་ཆད་ལ་ཉེན་ཁ་ཆེན་པོ་ཡོད་པ་རེད་དོ། ད་དངོས་ཡོད་གནས་ཚུལ་རེད་དོ། འཛམ་བུ་གླིང་ནང་ད་རྒྱལ་ཁབ་མང་པོ་ནས་ཕར་འགྲོ་མཁན་མང་པོ་ཞེ་པོ་ཅིག་བརྒྱ་ཆ་མང་པོ་ཅིག་ཨ་ནི་རྦད་དེ་གར་སོང་ཆ་མེད་དུ་འགྲོ་ཡ་དང་སྲོག་ཤོར་ཡ་དང་དེ་འདྲའི་གི་གནས་ཚུལ་མང་པོ་བྱུང་རྒྱུ་དངོས་ཡོད་གནས་ཚུལ་རེད་དོ། འོ་དེ་ཚོ་ཚང་མའི་ཐོག་ལ་ཨ་ནི་དཔེ་གཟབ་གཟབ་བྱས་ཏེ་དཔེ་གལ་ཆེན་པོ་ཡིན་པ་དང་། ཨ་ནི་ད་ཅིག་ཕ་གིར་སླེབས་པ་ཡིན་ན་ཡང་ད་ཅིག་ང་ཚོ་བོད་པ་འདྲ་བོ་ཅིག་ཡིན་པ་ཡིན་ན་ད་དངོས་ཡོད་གནས་ཚུལ་གྱི་ད་ཅིག་སོ་སོའི་རྒྱལ་ཁབ་མེད་པ། རྒྱལ་ཁབ་མེད་ནས་ཨ་ནི་རྒྱལ་ཁབ་དེ་རྒྱ་མི་གིས་ད་ཅིག་བཙན་བཟུང་བྱས། འདི་ཡིན་དུས་ཙམ་པས་འདི་གི་ཐོག་ནས་ཨ་ནི་ཕ་གི་ཕྱི་རྒྱལ་ལ་སྐྱབས་བཅོལ་ཞུ་དུས་ཙམ་པས་ལམ་སང་ཁོང་ཚོས་ཨེ་སའི་ལམ་ལབ་དོ། ཨེ་སའི་ལམ་ལབ་དུས་ཙམ་པས་ད་ཅིག་ཕ་གིའི་ཁྲིམས་དང་ཨ་ནི་དེ་འདྲའི་གི་ཐོག་ནས་ཨ་ནི་སྐྱབས་བཅོལ་སྤྲད་ཆོག་ཡ་གི་ཆ་རྐྱེན་ཁ་ཤས་ཤིག་འདུག་བ། དེ་ནང་ནས་ཆ་རྐྱེན་ད་གཙོ་བོ་འདྲ་བོ་དེ་སོ་སོའི་ལུང་པ་འདི་ནང་ལ་སོ་སོ་བསྡད་མ་ཐུབ་པ། ལུང་པ་འདི་ནང་ལ་ཨ་ནི་གཞུང་གི་ཁྲིམས་དང་། ཨ་ནི་ཚོགས་པ་བྱེ་བྲག་པ་ད་ཅིག་དེ་འདྲའི་གི་ཐོག་ནས་གནོན་ཤུགས་དང་སྲོག་ལ་ཉེན་ཁ་ཡོད་པ་དང་དེ་འདྲའི་གི་ཐོག་ལ་ཡིན་དུས་ཙམ་པས་ཨ་ནི་འདི་ཨ་ནི་ད་ཅིག་འགྲོ་བ་མིའི་ཐོབ་ཐང་གི་རེད་བ། ཆ་ནས་ཨ་ནི་ཁོང་ཚོ་གིས་སྐྱབས་བཅོལ་སྤྲད་ཀྱི་འདུག་བ་ཕར་ཕྱོགས་ལ། དེ་མ་ཡིན་པ་བྱས་ནས་ཨ་ནི་གཞན་པ་རྒྱ་གར་ནང་ལོགས་ལ་ཡིན་པ་ཡིན་ན་ད་མང་པོ་ཞེ་པོ་ཅིག་འདུག་རྒྱ་གར་ཁོ་རང་རྒྱལ་ཁབ་རང་བཙན་རེད། རྒྱལ་ཁབ་ནང་ལ་ད་དམངས་གཙོ་རེད། དེ་ཡིན་དུས་ཙམ་པས་ཨ་ནི་སྤྱི་ཡོངས་ཀྱི་དེ་དཀའ་ལས་ཁག་པོ་ཅིག་འདུག་སྐྱབས་བཅོལ་རག་ཡ་དེ། གལ་སྲིད་འདི་འདྲའི་སྐྱབས་བཅོལ་ཞུས་པ་ན་ཚུར་རྒྱ་གར་ལ་སླེབས་ཐུབ་ཡ་དཀའ་ལས་ཁག་པོ་འདུག་ག་རེ་ཟེར་ན་ཁོས་རྒྱ་གར་ནང་ལ་རྒྱལ་ཁབ་ནང་བསྡད་ཡ་ལ་ཁོ་ལ་ཉེན་ཁ་འདུག་སྲོག་ལ་ཉེན་ཁ་འདུག་དཀའ་ངལ་འདུག་ལབ་དེ་བཤད་ཡ་དེ་དུས་ཙམ་པས་ཨ་ནི་འདི་ལ་བརྟེན་ནས་ཁོ་ལ་སྐྱབས་བཅོལ་རག་ཚར་དུས་ཡང་བསྐྱར་ཚུར་རྒྱ་གར་ལ་ཚུར་ཡོང་ཡ་གི་ད་འདོད་པ་ཞེ་པོ་ཅིག་མི་རྒས་ན་ཡུལ་དྲན། བྱ་རྒས་ན་ཚང་དྲན་ལབ་ར། མི་རྒས་དུས་ཙམ་པས་སོ་སོ་ལུང་པ་དྲན་ཡོང་དུས་ད་ལུང་པར་ཚུར་ལོག་པ་བསམ་པ་ཡིན་ན་ལོག་ཐུབ་མི་འདུག་ད་ག་རེ་ཟེར་ན་ཁོས་སྔོན་ནས་དང་པོ་སྔོན་མ་བསམ་བློ་ཞེ་དྲག་མ་བཏང་བ་བྱས་ནས་ད་ཁོ་དཀའ་ངལ་ཞིག་འདུག་རྒྱལ་ཁབ་དེ་ལ་དེ་སྲོག་ལ་ཉེན་ཁ་འདུག་ཕ་གིར་བསྡད་ཐུབ་མི་འདུག་ལབ་སྐད་ཆ་དེ་བཤད་ཚར་དུས་ཙམ་པས་ཁོ་ལ་སྐྱབས་བཅོལ་དེ་རག་རེད། ཕ་གི་མི་སེར་གྱི་ད་ཅིག་ཐོབ་ཐང་དེ་རག་ཡོང་དུས་ཙམ་པས་ད་ཕྱིས་སུ་ཁོ་ཚུར་ཡོང་གི་ལབ་དུས་ཙམ་པས་ཨ་ནི་ཕ་གི་རྒྱལ་ཁབ་ཀྱི་ད་ཁྱོད་རང་རྒྱལ་ཁབ་ནང་ལ་ཁྱོད་སྲོག་ལ་ཉེན་ཁ་ཡོད་རེད། ཨ་ནི་དཀའ་ངལ་ཡོད་རེད། ཨ་ནི་འདི་འདྲ་ཡིན་དུས་ཙམ་པས་ཁྱོད་རང་ཕ་གི་ག་རེ་བྱས་ནས་འགྲོ་གི་ཡོད། དེ་འདྲ་སྲོག་ལ་ཉེན་ཁ་ཉེན་གི་ཡོད། དེ་བྱས་ང་ཚོས་འགན་ལེན་བྱེད་ཐུབ་ས་མ་རེད་ལབ་ནས་ཁོ་ཚོ་ཚུར་ཡོང་ཡག་མཐོང་མཆན་དང་བི་ས་ཚོ་སྤྲད་ཀྱི་མི་འདུག་དེ་འདྲ་ཡིན་དུས་ཙམ་པས་འོ་ད་འདི་གི་གནད་དོན་མང་པོ་ཅིག་རྒྱ་གར་མི་ལ་ཡུལ་མི་ལ་དངོས་སུ་འཕྲད་དེ་ཡོད་དཀའ་ངལ་ཆེན་པོ་ཅིག་རེད་འདུག་འདི་ནང་ལ་ད་ང་ཚོ་བོད་པ་འདྲ་བོ་ཡིན་ན་འདི་འདྲ་བོ་རང་ད་ཆགས་ཀྱི་ཡོད་མ་རེད། ད་དངོས་ཡོད་གནས་ཚུལ་རང་ཆགས་བསྡད་ཡོད་རེད། ག་རེ་ཟེར་ན་ད་ཅིག་བཙན་བྱོལ་རྒྱ་མི་གི་དངོས་སུ་ཕ་གི་ལ་དཀའ་ངལ་ཞེ་པོ་འཕྲད་ནས་ཨ་ནི་སྲོག་ལ་ཉེན་ཁ་ཡོད་པ་དང་ད་ཅིག་ག་རེ་ཡིན་ནའི་སོ་སོ་ལ་རང་དབང་མེད་པ་དང་འདི་འདྲ་མང་པོ་ཅིག་དངོས་ཡོད་གནས་ཚུལ་ཡིན་དུས་ཙམ་པས་ཨ་ནི་སྐྱབས་བཅོལ་དང་འདི་འདྲའི་ལམ་སང་རག་ཡག་ལས་སླ་པོ་དང་ཨ་ནི་འདི་ཆགས་བསྡད་ཀྱི་འདུག་འོ་ད་དེ་བོད་པ་ཚོ་ལ་རག་ཡག་གཅིག་དེ་རེད། གཉིས་ནས་སྐྱབས་མགོན་རིན་པོ་ཆེ་ཐུགས་རྗེ་བཀའ་དྲིན། ཐུགས་རྗེ་བྱིན་རླབས་འོ་དེ་གི་ཐོག་ནས་ཨ་ནི་ཅིག་ག་རེ་ཡིན་ནའི་ད་ལྟ་བར་དུ་བོད་པ་རེད། འོ་བོད་པ་གི་ད་ཅིག་གི་སྐྱབས་བཅོལ་ཞུ་དུས་མང་ཆེ་ཅིག་ལ་ཨ་ནི་ཆ་ཚང་ཅིག་དཔེ་མ་སྲིད་ཀྱི་རག་པ་མ་ཚད་ཨ་ནི་ཚད་མཐོ་པོ་བོད་ཀྱི་གཞུང་གི་ལྟ་རྟོག་ཡག་པོ་དེ་འདྲ་བྱུང་ཡ་ཚང་མ་སྐྱབས་མགོན་རིན་པོ་ཆེའི་ཐུགས་རྗེ་བྱིན་རླབས་རང་རེད། ཨ་ནི་ལྷག་པར་དུ་ཨ་ནི་ལུང་པ་འདི་གི་ད་རྒྱལ་ཁབ་སོ་སོའི་ལུང་པ་གི་དངོས་གནས་ཚུལ་གྱི་ད་ཅིག་འདི་བརྗོད་རོགས་གནས་སྟངས་ཐོག་ནས་འོ་འདི་བྱུང་བསྡད་མཁན་ཅིག་རེད་དོ། འོ་འདི་འདྲ་རེད་ཤག་ད་བྱས་ཙང་ལྟད་མོ་འདི་ཡིན་དུས་ཙམ་པ་ད་རིང་གི་ལྟད་མོ་འདི་ཨ་ནི། སྤྱིར་བཏང་གི་ད་ང་རང་ཐོག་ལ་ཆ་མཚོན་པ་ཡིན་ན་ལྟད་མོ་འདི་གལ་ཆེན་པོ་ཞིག་དང་ལྟད་མོ་འདི་དཔེ་བསླབ་བྱ་དང་ཨ་ནི་སྒྲུང་གི་འགྲོ་སྟངས་འདི་ད་དངོས་ཡོད་གནས་ཚུལ་མི་ཚེ་གི་འགྲོ་སྟངས་དང་རང་གི་ཐོག་ནས་ཨ་ནི་འདུག་སེ་བྱས་ནས་བཟོས་ཤིང་གི་བྱས་དུས་ཙམ་པས་གལ་ཆེན་པོ་ཞེ་པོ་ཅིག་དང་གནད་འགག་ཆེན་པོ་ཞིག་མཐོང་སོང་། ད་ཡིན་པ་ཡིན་ན་ད་ཅིག་ལྟད་མོ་འདི་ལ་ང་རང་གིས་ཡག་པོ་མཐོང་བ་ན་གཞན་མི་ཚང་མ་ཡག་པོ་མཐོང་གི་རེད་ལབ་ཡ་ད་གལ་ཡོད་མ་རེད། ཡིན་ན་ཡང་ད་ལྟད་མོ་འདི་ཡག་པོ་མ་མཐོང་བ་ཡིན་ན་ལྟད་མོ་འདི་གི་ཐོག་ལ་ཨ་ནི་ད་ཅིག་རྒྱ་གར་ནང་ལོགས་ལ་ཡིན་པ་ན་ཧིན་དི་སྐད་ཤེས་འདི་ནས་ད་འདི་འདྲ་ཡིན་པ་ཡིན་ན་ཨ་ནི་ལྟད་མོ་འདི་གི་སྐོར་ལ་ཨ་ནི་དམིགས་བསལ་གྱི་ད་ཅིག་ནང་དོན་གྱི་འགྲེལ་བརྗོད་བྱེད་དེ་ཉིད་རི་བིའུ་སྤྲད་དེ་ཉིད་ནང་ལོགས་ནས་ད་གཙོ་བོ་དེ་ལྟད་མོ་འདི་རང་ལ་མ་རེད། ད་ཌོང་ཀི་གི་ཐོག་ལ་རོ། འོ། འགྲེལ་བཤད་བརྒྱབ་དེ་ཉིད་ཨ་ནི་དུ་རུབ་ལ་རྒྱ་གར་གྱི་ད་ཅིག་ཁོ་རང་འདི་བྱེད་དེ་ཉིད་ཞུ་དོ། ཡུ་ཊུབ་ནང་ལ་བརྙན་འཕྲིན་དེ་འདྲས་མང་པོ་སྤེལ་དེ་ཉིད་ད་ཁོ་རང་ལ་ཡིན་པ་ན་ཅིག་ས་ཡ་14་15་གི་ཨ་ནི་སབ་སི་ཀ་རའི་བར་ར་འོ་ཡོད་དེ་ཉིད་ར། ད་སབ་སི་ཀ་རའི་བར་ལ་ཨིན་ཇི་ནང་ག་ལབ་རེད། ད་བོད་སྐད་ནང་ལ་ག་ལབ་རེད། ཐུགས་ཁུར། ཐུགས་ཁུར་བྱེད་མཁན་འོ་ད་ཐུགས་ཁུར་བྱེད་མཁན་ས་ཡ་14་15་གི་ཡོད་དེ་ཉིད་ཁོ་རང་གི་ད་ལྟ་ཌོང་ཀི་གི་ཟེར་དེའི་སྐོར་ལ་ལྟད་མོ་འདི་དངོས་ཡོད་ཀྱི་ཌོང་ཀི་དེ་ག་འདྲ་རེད་ཟེར་གྱི་བཟོས་བཞག་འདུག་དེའི་ནང་ལ་ཨ་ནི་ཅིག་མི་ས་ཡ་10་ཡས་མན་ཙམ་ཅིག་ད་དེའི་ཐོག་ལ་དོ་སྣང་བྱས་ནས་ལྟ་དེ་ཡོད་འདི་འདྲས་ཀྱི་ད་ཅིག་བརྙན་ཆགས་བསྡད་པ། ད་དེ་ཚོ་ལ་ཁྱེད་རང་ཚོ་ཡང་ཅིག་གིས་ལྟ་བ་ཡིན་ན་སློབ་སྦྱོང་མང་པོ་ལེན་ཡ་ཡོད། སློབ་སྐྱེད་མང་པོ་ལེན་ཡ་ཡོད། དངོས་ཡོད་གནས་ཚུལ་རེད་བ། ད་ཡིན་པ་ཡིན་ན་ཁོང་ཚོ་གིས་བཟོས་པ་དེ་ལྟད་མོ་དེ་ཐོན་ཚར་བའི་རྗེས་ལ་བཟོས་ནས་གཞི་ནས་ད་གམ་གྱི་སྐད་གྲགས་འགྲོ་རེད། ཡིན་ན་ཡང་འདི་སྔོན་ལ་དེ་འདྲའི་ཌོང་ཀི་ལབ་དེ་སྐོར་ལ་མང་པོ་བཟོས་ཡོད་རེད། ད་གམ་གྱི་མི་ཚོ་དོ་སྣང་དང་དེ་ཞེ་དྲག་སླེབས་ཀྱི་ཡོད་མ། ལྷག་པར་དུ་འབྲེལ་བ་མེད་ས་གི་ས་ཆ། འབྲེལ་བ་མེད་ས་དམིགས་བསལ་འབྲེལ་བ་མེད་པ་དེ་མ་རེད། ད་དེ་གི་ཌོང་ཀི་ལབ་དེ་ཞེ་དྲག་ཞེ་དྲག་མེད་གི་སྤྱི་ཚོགས་མང་པོ་ནང་ལ་དེ་ཙམ་གྱི་དོ་སྣང་འདྲ་བ་དེ་སླེབས་ཀྱི་ཡོད་མ་རེད། བྱས་ཙང་ད་འདི་གི་རྗེས་ལ་འོང་འདི་ཁོ་ད་ལྟ་དུ་རུབ་ཀྱི་ལབ་དེ་ཁོས་ཀྱི་བརྙན་དེ་ཅིག་གཟིགས་དར་བ། འདི་ནང་ལ་ཡང་ཅིག་སློབ་སྦྱོང་ལེན་དགོས་ཡ་དང་བསླབ་བྱ་ལེན་དགོས་ཡ་སོ་སོ་ལ་ལེགས་ཆ་མང་པོ་ཅིག་ཐོབ་ཡ་ཡོད་པ་ཅིག་རེད་ཤག་འོ་འདི་རེད། ད་ལྟད་མོ་འདི་གི་ཐོག་ནས་ཨ་ནི་ང་རང་ཚོ་ད་ང་རང་འདྲ་བོ་ཅིག་བསམ་བློ་ནང་ལ་ཡིན་པ་ཡིན་ན་ད་ཅིག་གི་ད་ལོ་གསར་དང་ག་ཡི་འདྲ་བོ་འདི་འདྲའི་ནང་ལ་ཅིག་ལོ་གསར་འདྲ་བོ་འདི་འདྲའི་སྐབས་ཡིན་པ་ཡིན་ན་སོ་སོའི་དགེ་ཕྲུག་འདྲ་བོ་དེ་ཚོ་ཅིག་ད་ཡར་ཚུར་སླེབས་དེ་ཉིན་ཡང་ཕྱི་རྒྱལ་ལ་ཞེ་པོ་འགྲོ་གིན་ལ་ནི་འདི་འདྲའི་ད་ཨ་ནི་སོ་སོ་ཕ་མ་ཡིན་པ་ཡིན་ན་སོ་སོ་སྤུ་གུ་ད་ཕྱི་རྒྱལ་ལ་ཞེ་པོ་འགྲོ་གིན་ལ་ཞེ་པོ་འགྲོ་མཁན་དེ་ཚོ་ལྟད་མོ་དེ་ཚོ་ཅིག་ལྟ་བཅུག་ན་ཡག་པོ་ཡོད་ཀྱི་རེད་བསམ་གྱི་འདུག་དེ་ཚོ་ཅིག་ལྟ་བཅུག་དེ་ཚོ་སྐོར་ལ་ཕར་རེད་བ། ཨ་ནི་ཁོ་རང་ཚོ་ཅིག་སེམས་ནང་ལ་བསམ་བློ་གྲ་སྒྲིག་ཅིག་སླེབས་ཡོད་རེད་བ། གཞན་འགའ་ཤས་ཀྱིས་ལས་སླ་པོ་ཞེ་པོ་ཅིག་ཡོད་པ་འདྲ་བོ་ཅིག་འགྲོ་ཆོག་ཆོག་ཡིན་པ་འདྲ་བོ་ཅིག་ལྷག་པར་དུ་ཨ་ནི་ཅིག་གི་བུད་མེད་འདྲ་བོ་ཡིན་པ་ཡིན་ན་ཨ་ནི་ཉེན་ཁ་དཔེ་ཆེན་པོ་རེད་འདུག་དེ་ཚོ་ཌོང་ཀི་ལབ་དེ་ཚོ་འགྲོ་བ་ཡིན་ན་དཔེ་ཉེན་ཁ་ཆེན་པོ་རེད་ཤག་བྱས་ཙང་དེ་ཚོའི་ཐོག་ལ་ཡང་སོ་སོ་གི་ད་གྲ་སྒྲིག་དང་དེ་གའི་ཚང་མ་བྱུང་ནས་ནི་བསམ་བློ་ནང་ལ་གྲ་སྒྲིག་ཡག་པོ་བྱུང་བ་ཡིན་ན་ཨ་ནི་ཚང་མ་ལ་དཔེ་དགེ་མཚན་ཡག་པོ་ཡོད་ས་རེད་བསམ་ཚུལ་དྲན་སོང་། ད་ཅིག་སྤྱིར་བཏང་འོ་འདི་འདྲ་འདྲ་བོ་ཅིག་རེད། སྒྲུང་དང་འདི་གི་ཁོ་རང་གི་བསླབ་བྱ་འདྲ་བོ་དེ་ག་རེ་བསྟན་ཡོད་མེད་འདྲ་བོ་དེ་ད་དེ་གཙོ་བོ་འདྲ་བོ་དེ་གལ་ཆེན་པོ་བརྩི་གི། འདི་མ་ཡིན་ནའི་ལྟད་མོ་གི་སྐོར་ལ་ཨ་ནི་ཡག་པོ་འདུག་ཡོད་དང་སྡུག་ཅག་ཡོད་ལབ་ཡ་དེ་ད་མང་པོ་ན་བཤད་ཡོད་རེད། འདི་ང་འདི་ནང་ལ་བཤད་དགོས་ཡ་གལ་མི་འདུག་སྤྱིར་བཏང་ལྟད་མོ་འདི་ཨ་ནི་རྒྱ་གར་གྱི་སྲིད་འཛིན་ཕོ་བྲང་རཱཤ་ཊྲ་པ་ཏི་བྷ་ཝན་ནང་ལ་ལྟད་མོ་འདི་བསྟན་ཤག་ད་འདི་རྒྱ་གར་གྱི་ལྟད་མོ་ནང་ལོགས་ལ་འདི་འདྲས་མ་ཨ་ནི་ལྟད་མོ་བསྟན་བསྟན་སྐྱོ་ད་གཉིས་པ་འདྲ་བོ་ཅིག་ཆགས་ཀྱི་ཡོད་པའི་འདྲ་བོ་སྐད་ཆ་འདྲ་བོ་ཞིག་འདུག་ད་དང་པོ་དེ་ཀ་ཤི་མིར་ཕའིལ་སི་ལབ་ཡ་དེ་ཀ་ཤི་མིར་དང་འབྲེལ་བའི་ལྟད་མོ་ཅིག་བཟོས་ཡོད་རེད། ན་ནིང་ཞིག་ཐོག་དེ་ཕ་གི་ནང་ལ་འདུག་སེ་བྱས་ནས་ཨ་ནི་ལྟད་མོ་དེ་རྒྱ་གར་གྱི་སྲིད་འཛིན་གྱི་ཕོ་བྲང་ནང་ལོགས་ལ་འདུག་སེ་དམིགས་སུ་བཀར་ནས་དམིགས་བསལ་གྱི་འདུག་སེ་བྱས་ནས་ཨ་ནི་ལྟད་མོ་བསྟན་འདུག་ད་ཁ་སང་ཁ་ཉིན་དེ་ད་ལྟའི་ལྟད་མོ་དེ་ཨ་ནི་ད་ཅིག་རྒྱ་གར་གྱི་མི་མང་ཙམ་མ་ཡིན་པ་ད་ཅིག་འཛམ་བུ་གླིང་གི་སྤྱི་ཡོངས་ཀྱི་ད་ཅིག་རྒྱལ་ཁབ་མང་པོ་ཞིག་དང་འབྲེལ་བ་ཡོད་བསྡད་མཁན་ཅིག་ཡིན་དུས་ཙམ་པས་ཨ་ནི་འདི་གི་ཐོག་ནས་རྒྱ་གར་གྱི་སྲིད་འཛིན་གྱི་ཕོ་བྲང་ནང་ལོགས་ལ་ཡང་དམིགས་སུ་བཀར་ནས་ཨ་ནི་ལྟད་མོ་དེ་འདུག་སེ་བྱས་ནས་ཨ་ནི་གཟིགས་འབུལ་ཞུས་འདུག་འོ་དེ་འདྲའི་གི་དེ་ད་ཅིག་ལྟད་མོ་གལ་ཆེན་པོ་ཅིག་དང་གནད་འགག་ཆེན་པོ་ཅིག་ཆགས་ཡོད་པ་དེ་འདི་ནས་ཀྱི་ཨ་ནི་གསལ་སྟོན་ཐུབ་ཀྱི་ཡོད་རེད་བསམ་དྲན་གྱི་འདུག་དེ་ཡིན་དུས་ཙམ་པས་ཨ་ནི་ལྟད་མོ་དེ་གི་དངུལ་ག་ཚོད་བཟོས་མ་བཟོས་དང་དེ་འདྲའི་ཐོག་ལ་ཨ་ནི་རྗེས་ལ་སོ་སོ་སྒེར་གྱི་ཐོག་ལ་འདུག་སེ་བྱས་བྱས་པ་ཡིན་ན་ཨ་ནི་ཧ་གོ་དགོས་ཆགས་བསྡད་ཡོད་རེད། འོ་འདི་འདྲའི་འདྲ་བོ་ཞིག་ཞུ་ཡ་ཡིན། ཨ་ནི་ལྟད་མོ་འདི་བཟོ་མཁན་དེ་གི་ཨ་ནི་རཱཇ་ཀུ་མར་ཧི་ར་ནི་ཟེར་དེ་གི་ཁོ་རང་གི་ད་གང་ལ་འགྲེལ་བཤད་ཞུས་པ་ནང་བཞིན་རེད། ཨ་ནི་ལྟད་མོ་དེ་གི་ད་ཅིག་ལྟད་མོ་གི་འཁྲབ་སྟོན་གཙོ་བོ་འདྲ་བོ་དེ་རྒྱ་གར་ཧི་རོ་སྐད་གྲགས་ཆེན་པོ་ཤ་རུག་ཁཱན་ཆགས་བསྡད་ཡོད་རེད། བུ་མོ་འདྲ་བོ་ཆ་བཞག་ན་ཏབ་སི་པ་ནུ། ཁོ་གཉིས་གཙོ་བོ་བྱས། ད་འདི་ནང་ནས་དམིགས་བསལ་གྱི་ད་ལྟ་ ཝི་ཀི་ཀུ་ཤལ་ལབ་ཅིག་ཡོད་རེད། ཁོ་གི་ལྟད་མོ་དེ་སྐར་མ་བཅུ་གྲངས་ཅིག་མ་གཏོགས་འཁྲབ་ཡོད་མ་རེད། དེ་ལ་ཧ་ལས་པའི་གི་ཁོ་གི་སྒྱུ་རྩལ་ཉམས་འགྱུར་ཞེ་པོ་ཅིག་སྟོན་ནས་མི་མང་པོ་ཞེ་པོ་ཅིག་ཁོ་ལ་ཧང་སང་གི་བསྟོད་ར་བཏང་ཡོད་ལ། ང་རང་ཡིན་ནའི་དམིགས་བསལ་གྱི་ཁོ་གི་ད་ཅིག་ལྟད་མོ་དེ་ནང་གི་ཁོ་གི་ཆ་ཤས་ལེན་མཁན་གྱི་དུམ་མཚམས་ཐུང་ཐུང་དེ་ནང་ལ་ཧ་ལས་པ་ཅིག་གི་ཨ་ནི་ཁོ་གི་ཉམས་འགྱུར་དང་ཁོའི་སྒྱུ་རྩལ། ཁོ་གི་ད་ཅིག་རྣམ་འགྱུར་དེ་ཚོ་དངོས་གནས་ཧ་ལས་པ་ཅིག་ང་རང་ཡིན་ནའི་ཡིད་སྨོན་ཞེ་པོ་བྱུང་སོང་། ཁོ་གི་དུས་ཚོད་ཐུང་ཐུང་། འདི་མ་ཡིན་གཉིས་ཀྱི་ད་གཞན་པ། རྒྱ་གར་གྱི་ལྟད་མོ་རྒྱ་གར་གྱི་ད་ཅིག་ནམ་རྒྱུན་འདི་ཡོད་རེད་པ། དགོད་བྲོ་གི་འདི་འདྲ་གི་ལེ་ཚན་འདི་འདྲ་ནང་ལ་ཨ་ནི་མང་པོ་སླེབས་དེ་ངས་སུ་ནིལ་གོ་ཝར་ལབ་དེ་ཁོ་རང་སྤུན་ཀྱག་དེ་རེད་དོ། ཨ་ནིལ་གོ་ཝར་ལབ་དེ་ཁོ་གཅིག་འདུག་འདི་མ་ཡིན་ནའི་གཞན་པ་གཅིག་དེ་མིང་དེ་དྲན་མ་སོང་། པན་ཇབ་འཁྲབ་དེ་ནི་ཞིག་པན་ཇབ་ཀྱི་མི་འཁྲབ་དེ་ནི་ཞིག་ད་མང་ཆེ་སྐད་མང་ཆེ་ཁོའི་སྐད་དེ་ནང་ལ་བཅུག་བཞག་ཡོད་རེད། འོ་དེ་ཁོའི་ལྟད་མོ་དེ་ནང་ལ་ཡག་པོ་འདུག་ནམ་རྒྱུན་གྱི་སྤྱིར་བཏང་གི་ད་ང་ཚོ་ཝའི་ར་སི་ལབ་དེ་གི་ཡོད། ཐི་རི་ཨི་ཌི་ཡཊ་ནང་ལ། བུ་མན་ཨི་ར་ནི། ཁོ་རང་འདི་ནང་ལ་ཐུང་ཐུང་བྱས་ནས་ཁོའི་གི་ཡང་རྣམ་འགྱུར་དང་དེ་གི་ཡག་པོ་བྱུང་བྱུང་ད། འོ་འདི་འདྲ་རེད། ད་དེ་ལྟད་མོ་འདི་ནང་ལ་གཙོ་བོ་དེ་ག་རེ་ཟེར་ན། དམིགས་བསལ་གྱི་ད་སྐད་གྲགས་ཆེ་ཤོས་དེ་ཤ་རུ་ཁཱན་རེད། དེ་ལས་ཤ་རུ་ཁཱན་ལ་དམིགས་བསལ་གྱི་ད་ཅིག་ལྟད་མོ་ཞེ་པོ་ཅིག་ཁོ་གཅིག་པོ་གི་ཚད་མཐོ་པོ་ཅིག་ཚུར་ཐོན་ནས་འབུར་དུ་ཐོན་ཡ་གི་འདི་འདྲའི་གི་ལྟད་མོ་ཆགས་བསྡད་ཀྱི་ཡོད་མ་རེད། འདི་ནང་ལ་ཡོད་མཁན་གྱི་གཡས་གཡོན་གྱི་ཁོ་ཚོ་ཚང་མ་གི་ཐོག་ནས་སྤྱི་ཡོངས་ཀྱི་དཔེ་ཚང་མ་གི་ཐོག་ལ་ཧང་སང་ཡ་གི་ད་ཅིག་སྒྲུང་གི་ཐོག་ནས་ཡིན་ནའི་རེད། ཨ་ནི་ཁོ་རང་གི་སོ་སོ་གི་ལྟད་མོ་གི་འཁྲབ་ཚན་ལེའུ་དཔེ་ཡག་པོ་ཆགས་བསྡད་ཡོད་རེད། ཚང་མ་ལ་དཔེ་དེ་གལ་ཆེན་པོ་གནད་འགག་ཡོད་མགྱོགས། ཨ་ནི་འདྲ་པོ་འདྲ་པོ་ཡོད་དེ་ཉིད་ཅིག་ཚང་མ། འོ་འདི་གི་ཐོག་ནས་ཨ་ནི་ད་ལྟ་རཱཇ་ཀུ་མར་ཧི་ར་ནི་ལབ་དེ་ལྟད་མོ་བཟོ་མཁན་དེ་གི་ཁོ་རང་དམིགས་བསལ་གྱི་ཨ་ནི་ཐུན་མོང་མ་ཡིན་པ་གི་ད་ཁྱད་ཆོས་འདྲ་བོ་དེ་འོ་འདི་ཆགས་ཀྱི་ཡོད་རེད། ད་གཞན་མང་ཆེ་ཅིག་གི་ལྟད་མོ་ཅིག་བཟོས་པ་ཡིན་ན་ལྟད་མོ་དེ་ནང་ལ་གཙོ་བོ་མི་སྣ་གཙོ་བོ་དེ་ད་འབུར་དུ་ཐོན། ཨ་ནི་གཡས་གཡོན་དེ་ག་དེ་ལ་འདི་ཙམ་ཞེ་དྲག་མེད་དེ་ཉིད་འདྲ་བོ་ཅིག་འོ་དེ་འདྲ་འདྲ་བོ་ཅིག་རེད་བ། ད་དེ་མ་ཡིན་པ་ཅིག་ད་རིང་གི་ལྟད་མོ་དེ་ལ་ད་མི་སྣ་གཙོ་བོ་དེ་ལ་ཡང་དམིགས་བསལ་གྱི་ཞེ་པོ་ཞེ་པོ་ཅིག་གི་ཤ་རུ་ཁཱན་གྱི་དེ་ནང་ལ་ཧང་སང་དགོས་ཡ་གི་ཞེ་པོ་ཅིག་འདྲ་དམིགས་སུ་བཀར་ནས་ཐུན་མོང་མ་ཡིན་པ་ཁོ་རང་རང་ལ་འབུར་དུ་ཐོན་ཡ་གི་དེ་འདྲའི་གི་ལེ་ཚན་འདྲ་བོ་ཅིག་ཁོ་ལ་དམིགས་བསལ་གྱི་མི་འདུག་ད་ཡིན་ནའི་གཡས་གཡོན་གྱི་ཚང་མ། བུ་མོ་དེ་ནས་རེད། བུ་མོ་དེ་ནས་སྤྱིར་བཏང་སྐད་གྲགས་ཆེན་པོ་ཞེ་པོ་ཁྱེད་མ་རེད་དེ། ལྟད་མོ་དེ་མ་འཁྲབ་སྔོན་ལ་ཏབ་སི་པ་ནུ་ལབ་དེ། འོ་དེ། དེ་མ་ཡིན་ནའི་གི་རོགས་པ་གཞན་པ་ཚང་མ་གི་ཐོག་ལ་ཨ་ནི་དམིགས་བསལ་གྱི་ཞེ་པོ་ཞེ་པོ་ཅིག་གི་སྐད་གྲགས་ཆེན་པོ་དེ་འདྲ་གས་ཆགས་བསྡད་ཡོད་མ་རེད། ཡིན་ན་ཡང་ཁོང་ཚོ་ཚང་མ་ལ་ཐུན་མོང་གི་དཔེ་དེ་སོ་སོ་སོ་གི་འཁྲབ་ཚན་དང་ལེ་ཚན་དེ་ལ་འབུར་དུ་ཐོན་པ་དང་ཁྱད་དུ་འཕགས་པ་ཞེ་པོ་ཅིག་གི་ཐོག་ནས་ཨ་ནི་སྤྱི་ཡོངས་ཀྱི་ལྟད་མོ་གི་སྒྲོམ་གཞི་དེ་ཧ་ལས་པ་ཡག་པོ་ཅིག་བཟོས་བཞག་མ་གཏོགས་ཨ་ནི་ལྟད་མོ་གི་མི་སྣ་གཙོ་བོ་དེ་དཔེ་དེ་ཞེ་པོ་ཅིག་དང་གཞན་པ་དེ་ག་ལ་ཁྱད་མེད་དེ་ཉོ་གི་དེ་འདྲའི་གི་ལྟད་མོ་ཆགས་བསྡད་མི་འདུག་འོ་ལྟད་མོ་དེ་དེ་འདྲའི་ཅིག་ཆགས་ཤག་ཨ་ནི་འདི་ད་སོ་སོ་སོ་གི་གཙོ་བོ་དེ་སོ་སོ་སོ་གི་ད་རྗེས་མ་ད་ལྟ་འདི་ནང་ལ་གློག་བརྙན་ཁང་ནང་ལ་ཡོད་རེད་བ། ད་སི་ནི་མ་ཧོལ་ནང་ལ་ཡོད་རེད། ཡིན་ན་ཡང་ད་མ་འོངས་པ་ད་ལྟ་ང་ཚོ་ད་ཅིག་དེང་སང་ཁ་པར་རེད་དེ་ཚོ་ནང་ལ་སླེབས་ཡོང་གི་ར། OTT ལབ་ནི་ར། ཨོ་དེ་ནང་ལ་མར་སླེབས་ཡོང་དུས་ཙམ་པ་ཨ་ནི་དེ་ཚོ་ནང་སླེབས་ཡོང་ནས་རྗེས་མ་མ་འོངས་པ་ལ་ཡང་ངས་ད་གིན་གོང་དུ་ཞུས་པ་ནང་བཞིན་སོ་སོ་གི་ད་ཅིག་ཕ་མ་ཡིན་ན་སོ་སོ་བུ་ཕྲུག་ར་ད་ལྟའི་སྐབས་སུ་བབ་པ་ལ་ད་ལྟ་ཡ་གོ་སྐབས་མ་རག་པ་ཡིན་ན་ལྷག་པར་དུ་དགོན་སྡེ་ཁག་ལ་ཡིན་པ་ཡིན་ན་ད་ཅིག་ལྟད་མོ་ལྟ་ཡ་གི་དེ་ཆོག་མཆན་དེ་ཞེ་དྲག་མེད་ཡིན་དུས་ཨ་ནི་མ་འོངས་པ་ལོ་གསར་འགའི་དེ་ཚོ་སྒང་ལ་ཡང་དེ་གློག་བརྙན་ཁང་ལ་མེད་པ་ཆགས་ཀྱི་རེད། ད་ཕལ་ཆེར་དེ་ཡིན་དུས་ཙམ་པ་ཨ་ནི་དེ་འདྲའི་སྐབས་ལ་སོ་སོ་སོ་དགེ་ཕྲུག་ཚོ་ལ་ཨ་ནི་དེ་ཚོ་ཡང་ཅིག་ལྟ་བཅུག་པ་ཡིན་ན། ཏན་ཏན་དེ་ཚོའི་ཐོག་ནས་བསླབ་བྱ་ཡག་པོ་དང་། ཨ་ནི་དགེ་མཚན། ད་ག་སེ་ཅིག་ཛ་རི་ཛུ་རི་ལྟ་བསྡད་པ་དང་ཅིག་གེམ་འདྲ་བོ་དང་དེ་འདྲའི་ཅིག་ཆ་ལུ་ཉིད་ལ་རྩེ་བསྡད་པ་ལ་དེ་འདྲའི་ཅིག་ལྟ་བཅུག་པ་ཡིན་ན་ཏན་ཏན་དེ་གི་ཐོག་ནས་ཨ་ནི་ཕན་ཐོགས་ཆེན་པོ་འབྱུང་གི་རེད་བསམ་བསམ་ཞིག་དྲན་སོང་། འོ་འདི་ཞུ་ཡ་ཡིན། ཨ་ནི་རྣམ་པ་ཚང་མ་ལ་ད་དེ་གི་ཐོག་ལ་སྤུན་ཀྱག་བུ་མོ་གི་དེ་གི་ཐོག་ལ་ཁྱུག་ཙམ་ཅིག་ཁ་སང་ད་འདི་གི་ཐོག་ལ་སྐད་ཆ་འདྲ་བོ་བྱུང་ནས་འདི་གི་ཐོག་ལ་ཅིག་ད་འདི་ཕར་ཅིག་འགྲེལ་བཤད་འདྲ་བོ་ཞིག་བརྒྱབ་ཐུབ་ན་ཡག་པོ་ཡོད་ས་རེད། ག་རེ་ཟེར་བ་ཡིན་ན་ཁོ་སྒྲུང་འདི་ང་རང་དམིགས་བསལ་གྱི་ང་རང་ཚོ་བོད་པ་འབྲེལ་བ་ཤུགས་ཆེན་པོ་ཡོད་དེ་ཡོད། ད་ང་ཚོ་དེང་སང་ཁོ་ཚོ་ཌོང་ཀི་ལབ་དེ་ཕྱི་རྒྱལ་འགྲོ་ཡག་གི་འདྲ་བོ་བསམ་བློ་རེ་གཅིག་པོ་རེ་རེད་དེ། དེ་མ་ཡིན་པ་ད་ང་རང་ཚོ་ད་བོད་ནས་སླེབས་མཁན་དེ་གི་ཚང་མ་གནའ་སྔ་མོ་59ཐོག་ལ་ང་ཚོ་ཨ་ནི། བོད་ཕེབས་མཁན་ད་ང་ཚོ་མི་ཐོག་དང་པོ། ཨ་ནི་སྐྱབས་མགོན་རིན་པོ་ཆེ་ནས་གཙོས་པའི་ད་དེ་ག་ཚང་མ་ཅིག་ད་ང་ཚོ་ཌོང་ཀི་བྱས་ནས་ཌོང་ཀི་བརྒྱབ་ནས་ཕེབས་བཞག་ཡོད་ཅེས་རེད་བ། འོ་དེ་བྱས་འདི་ནས་ཨ་ནི་རྒན་པ་མི་རབས་རྒན་པ་ཚང་མ་འདིའི་རྗེས་ལ་ཨ་ནི་བོད་ནས་ཕེབས་བསྡད་མཁན་གྱི་ད་ང་ཚོ་ལོ་རབས་80འགོ་ནས་བྱས་ནས་ཨ་ནི་ཅིག་བཙན་བྱོལ་ལ་ཕེབས་བསྡད་མཁན་གྱི་ད་ང་ཚོའི་རྒན་པ་ད་རྣམ་པ་མང་པོ་ཞེ་པོ་ཅིག་རེད། ཨ་ནི་འདི་ནས་མར་བྱས་ད་ཕལ་ཆེར་2000ཡན་བར་དུ་ད་ད་ལྟ་མང་ཆེ་ཅིག་ད་ཅིག་ཌོང་ཀི་བརྒྱབ་ནས་རེད་བ། ཨ་ནི་འདུག་ཕེབས་བྱེད་རྒྱུ་མང་པོ་ཞེ་པོ་ཆགས་བསྡད་ཀྱི་ཡོད་རེད་རེད་བ། འོ་འདི་ཡིན་དུས་ཙམ་པས། འོ་ད་ཕལ་ཆེར་བོད་པ་ཕལ་ཆེར་འདྲ་བོ་ཅིག་ཌོང་ཀི་བརྒྱབ་ནས་ཡིན་གྱི་རེད་ད། ད་ཁོ་ཚོ་པ་སེ་ཡོད་ནས་ཕེབས་མཁན་ཚོ་ཡིན་པ་ཡིན་ནའི་ད་བལ་ཡུལ་བར་གྱི་ ཁོང་ཚོ་ལ་ཆོག་མཆན་དེ་ཡོད་རེད། ད་བལ་ཡུལ་ནས་ཚུར་རྒྱ་གར་ནང་ལ་ད་ཕལ་ཆེར་ཆོག་མཆན་དེ་ཕལ་ཆེར་ཨ་ཡོད་མ་ཡོད་རེད། དེ་ངས་གསལ་པོ་ཆགས་མ་སོང་། ད་ཕལ་ཆེར་ཡོད་ཀྱི་མ་རེད། ད་དེ་ཡིན་དུས་ག་རེ་ཆགས་བསྡད་ཡོད་རེད་ཟེར་ན། ཁོང་ཚོའི་བལ་ཡུལ་པ་བྱས་དེ་ནས་ཚུར་ད་ཌོང་ཀི་དཀའ་ལས་ཁག་པོ་དེ་ཆགས་ཡོད་མ་རེད། དེ་ནས་ད་ཁོང་ཚོས་དེ་འདྲའི་འདྲ་བོ་ཅིག་ཌོང་ཀི་བརྩི་གི་ཡོད་ན་མེད་འདི་གང་གསལ་པོ་ཆགས་མ་སོང་། གང་ལྟར་ན་མང་ཆེ་ཅིག་ཌོང་ཀི་གི་དཀའ་ངལ་ཞེ་པོ་བྱས་ནས་གོམ་པ་ཟླ་བ་གཅིག་གོམ་པ་གི་རྐང་པ་གི་མཛུབ་གུ་དེ་ཚོ་ཆད་བསྡད་ཡོད། ཨ་ནི་དེ་འདྲའི་གི་ད་ཅིག་དཀའ་ངལ་མང་པོ་ཞེ་པོ་ཞིག་བརྒྱབ་ནས། གངས་ཀྱི་ཐོག་གངས་རི་ཁོ་རང་བརྒྱབ་ནས་འགྲོ་གི་སླེབས་དགོས་རེད། འདི་དཀའ་ངལ་ཞེ་པོ་ཅིག་འཕྲད་སླེབས་བསྡད་མཁན་ཆགས་བསྡད་ཡོད་རེད། བྱས་ཙང་འདི་ཡིན་དུས་ཙམ་པས་འདི་བྱས། ད་ད་ལྟ་གཙོ་བོ་དེ་ང་ཚོ་དེ་ཚོ་གནད་འགག་གང་ཡང་ཡོད་མ་རེད། ད་འདི་སོ་སོ་སྲོག་ཤོར་བ་ཡིན་ན་ག་རེ་ཡིན་པ་ཡིན་ན་ད་ཅིག་དཀའ་ངལ་དངོས་ཡོད་གནས་ཚུལ་དཀའ་ངལ་ཆགས་བསྡད་ཡོད་རེད། འདི་ཡིན་དུས་ཙམ་པས་ཁག་མེད་པ། ད་ད་ལྟ་གནས་ཚུལ་གལ་ཆེ་ཤོས་ཟེར་ནའི་འདྲ། བསླབ་བྱ་གལ་ཆེ་ཤོས་དེ་ད་ལྟ་བཙན་བྱོལ་ནང་ལ་ཡོད་བཞིན་པ་དེ་ཚོ་གིས་ཨ་ནི་ཕྱི་རྒྱལ་ཁག་ལ་འགྲོ་ཡ་རེད་བ། ཕྱི་རྒྱལ་ཁག་ལ་འགྲོ་ཡ་གི་ད་ཅིག་ངར་དེ་ཞེ་པོ་ཅིག་དུས་ཙམ་པས་ད་དེ་ཚོ་ཐོག་ལ་བསམ་བློ་དང་དེ་འདྲ་གི་གྲ་སྒྲིག་གང་ཡང་མེད་པའི་ཐོག་ནས་དེ་འདྲ་འགྲོ་དུས་ལམ་ཁ་ལ་དཀའ་ངལ་འཕར་མ་ཞེ་པོ་ཅིག་འཕྲད་བསྡད་ཀྱི་ཡོད་རེད་བ། དེ་ཡིན་དུས་ཙམ་པས་དེ་འདྲའི་ཆ་ཚང་ལྟད་མོ་དེ་གི་ལྟ་ནས་དེ་གི་དངོས་ཡོད་གནས་ཚུལ་དེ་གི་ཆ་ཚང་ཅིག་ཤེས་སོང་ན། གཞི་ནས་བྱས་ནས་ཕར་ད་ཅིག་གི་འགྲོ་བ་ཡིན་ན་ཡང་སྔོན་ནས་གྲ་སྒྲིག་ཡོད་པ་དང་དེ་འདྲ་ལ་ཕན་ཐོགས་པ། ཨ་ནི་ཅིག་མང་ཡང་འགའ་ཤས་ཀྱིས་ལས་སླ་པོ་ཞེ་པོ་ཅིག་བསམ་བསྡད་མཁན་མང་པོ་ཅིག་གི་བསམ་བློ་འགྱུར་བ་འགྲོ་ཡ་ལ་ཕན་ཐོགས་མཁན། འོ་དེ་འདྲས་ཀྱི་ལྟད་མོ་ཆགས་བསྡད་ཀྱི་འདུག་བྱས་ཙང་ལྟད་མོ་དེ་ཡིན་དུས་ངས་ང་རང་བསམ་བློ་ནང་ལ་བྱས་པ་ཡིན་ན་ལྟད་མོ་དེ་སླེབས་ཡ་དེ་ཕྱི་དྲགས་ཤག་བསམ་གྱི་འདུག་ལྟད་མོ་དེ་ལོ་ཁ་ཤས་ཅིག་སྔོན་སླེབས་པ་ཡིན་ན་ཏན་ཏན་ཨ་ནི་མང་པོ་ཅིག་ལ་ཕན་ཐོགས་ཆེན་པོ་བྱུང་ཡོད་ཀྱི་རེད་བསམ་བསམ་རོགས་དྲན་སོང་། འོ་དེ་འདྲ་ཞུ་ཡ་ཡིན། ཨ་ནི་ཚང་མ་ལ་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས། ད་ག་ཡིན།